དེ་རིང་ཕྱི་ལོ་2021་ཕྱི་ཟླ་4་པ་ཚེས་པ་10། ད་ལྟ་དགོང་དྲོ་ཆུ་ཚོད་11་དང་སྐར་མ་2། ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནས་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ནས་དེ་རིང་ངས་ཡང་སྒྲུང་ཞིག་བཤད་ཡ་ཡིན། སྒྲུང་དེ་གི་མིང་ལ་ང་རྒྱལ་ཅན་གྱི་སེང་གེ་ཟེར། ནགས་གསེབ་ཞིག་གི་ནང་ལ་ང་རྒྱལ་ཆེན་པོ་གཏམ་འདོད་ཚ་བོ་གི་སེང་ཕྲུག་ཞིག་ཡོད། ཁོ་རང་གི་ཨ་ཕ་ནགས་གསེབ་ཀྱི་རྒྱལ་པོ་ཞིག་ཡིན་ཙང་། ཁོ་རང་སེམས་ཅན་གཞན་པ་ལ་མཐོང་ཆུང་བྱས་ནས། ནགས་གསེབ་དེའི་ནང་ལ་སེམས་ཅན་རང་ཉིད་ལས་ལྷག་པ་ཞིག་གཅིག་ཀྱང་ཡོད་མ་རེད་བསམ་གྱི་ཡོད་རེད། ནས་ཉི་མ་གཅིག་ལ་ཡ། ཁོ་རང་གིས་རང་ཉིད་ཀྱི་སྟོབས་ཤུགས་སྟོན་ཡག་གི་ཆེད་དུ། ནགས་གསེབ་ནང་གི་སེམས་ཅན་ཚང་མ་འཛོམས་ནས། ནས་ཁྱབ་བསྒྲགས་དེ་འདྲ་བྱས། ཁྱེད་རང་ཚོའི་དཀྱིལ་ལ་ནུས་ཤུགས་དང་ལག་རྩལ་ཁྱད་པར་ཅན་དེ་འདྲ་ཡོད་ན། ང་དང་འགྲན་པར་ཤོག་ཡིན་ནའང་ང་རང་ནགས་གསེབ་དེ་གི་ནང་ལ་ནུས་ཤུགས་དང་འཇོན་ཐང་ཆེ་ཤོས་ཀྱི་སེམས་ཅན་ཞིག་ཡིན་ཙང་། ཁྱེད་རང་སུ་ཞིག་གིས་ང་དང་འགྲན་བསྡུར་བྱས་ན་ཡང་རྒྱལ་ཁ་ཐོབ་ཡག་གི་རེ་བ་ཡོད་མ་རེད་བསམ་གྱི་འདུག་དེ་ནས་སྤྲེའུ་ཞིག་གིས། ང་དང་འགྲན་བསྡུར་བྱས་ན་འགྲིག་བཤད་ནས། ཁོ་རང་གཉིས་ཀྱིས་ཤིང་སྡོང་རྩེ་ཡག་གི་འགྲན་བསྡུར་འགོ་བརྩམས་པ་རེད། སྤྲེའུ་གི་གཟུགས་པོ་ཡང་པོ་བདེ་ཆ་དོད་པོ་ཡོད་ཙང་། ཁོ་རང་འགྲན་བསྡུར་བྱེད་དུས་ལམ་སང་ཤིང་སྡོང་གི་རྩེ་ལ་འཛེགས་ནས་སེང་གེ་དེ་སྒུག་བསྡད་པ་རེད། དེ་ལས་སེང་གེ་གཟུགས་པོ་ལྗིད་པོ་ཚ་པོ་ཡོད་རེད་བ། ཁོ་རང་ཡང་ག་རེ་ཤིང་སྡོང་རྩེ་ཡག་ལ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཁོ་རང་ཤིང་སྡོང་གི་སྟོང་ཆ་གཅིག་ཙམ་སླེབས་ནས་ཡིད་གཟབ་མ་བྱས་ནས་གཡེར་ཀ་བཅག་ནས་ས་ལ་ལྷུང་བ་རེད། ནས་སེམས་ཅན་གཞན་པ་གིས་ཁོ་རང་གི་བྱ་སྤྱོད་ལ་མཐོང་ནས་ཚང་མ་ཁོ་ལ་འཕྱ་སྨོད་བྱེད་ཀྱི་ཡོད། དེ་ནས་སེང་གེ་གིས་གཏམ་འདོད་ཚ་པོ་གིས། ཨ་ཙི། དངོས་གནས་སྟབས་མི་ལེགས་པ་ཞིག་ལ། མདང་དགོང་སྦྲང་བུ་མང་པོ་ཞིག་གིས་ང་ལ་སུན་པོ་བཟོས་ཙང་། ང་ལྷོད་གཡེང་ཤོར་ནས་ས་ལ་ལྷུང་བ་རེད། འོ། ཁོ་རང་དེ་འདྲའི་བྱས་ནས་རྫུན་མ་བཤད་པ་རེད། སང་ཉིན་ཞོགས་པ། ཁོ་རང་སྦལ་པ་ཞིག་དང་ཆུ་རྐྱལ་རྒྱག་གི་འགྲན་བསྡུར་བྱས་པ་རེད། སྦལ་པ་སྤྱིར་བཏང་ཆུ་རྐྱལ་ཐོག་ཆེད་ལས་པ་ཞིག་རེད་བ། ནས་བྱས་ཙང་སྦལ་པ་དེ་ནས་འགྲན་བསྡུར་བྱེད་དུས་ལམ་སང་ཆུ་རྐྱལ་རྒྱག་ནས་ཆུ་གི་ཕ་རོལ་ཏུ་ཕྱིན་ནས་ཆུ་ཁ་ལ་ལྷོད་ལྷོད་བྱས་ནས་སེང་གེ་དེ་ལ་སྒུག་བསྡད་པ་རེད། སེང་གེ་དེ་ཆུ་རྐྱལ་ཤེས་ཀྱི་ཡོད་མ་རེད། ཁོ་རང་སྦལ་པ་རྗེས་ཟིན་ཐུབ་ཀྱི་མེད་པ་མ་ཟད། གཟུགས་པོ་ཡང་ཡག་པོ་སྟངས་འཛིན་བྱེད་མི་ཐུབ་ཙང་། རྐང་པ་གི་རྩ་ཆུད་ནས་སྲོག་ཉེན་བྱུང་བ་རེད། དེ་ནས་ཤ་བ་ཁ་ཤས་ཀྱིས་རྭ་ཅོ་གིས་ཁོ་རང་ཡར་འཐེན་ནས་ཆུ་ཁ་གི་སྐམ་ས་ལ་སྐྱེལ་བ་རེད། སེང་གེ་དེ་ད་ལྟ་རང་སྲོག་ཉེན་ལས་ཐར་བ་ཡིན་ན་ཡང་། ད་དུང་གཏམ་འདོད་ཚ་པོ་གིས། ཨ་ཙི། དངོས་གནས་སྟབས་མི་ལེགས་པ་ཞིག་ལ། མདང་དགོང་ང་ཆུ་འཁོར་ཞིག་འཕྲད་ཙང་། ཆུ་ཡག་པོ་རྐྱལ་ཐུབ་མ་བྱུང་། ནས་ཁོ་རང་གིས་དེ་འདྲའི་བཤད་ནས། རང་ཉིད་ལ་སྐྱོན་མེད་ཁུལ་བྱས་ནས་གཡོ་ཤོབ་བཤད་པ་རེད། སེམས་ཅན་གཞན་པ་གིས་ཁོ་རང་སྤྱོད་ཚུལ་མཐོང་ནས་ཚང་མ་ཁོ་ལ་སྐྱོན་བརྗོད་བྱེད་ཡ་དང་ཟུར་ཟ་བྱེད་ཀྱི་ཡོད། ནས་དེའི་རྗེས་ལ་ཁོ་རང་ཁྱ་རེ་ཁྱོ་རེ་ངང་ལས་ནང་ལ་ལོག་འགྲོ་བའི་ལམ་བར་དུ། ནས་ཁོ་རང་གི་སེམས་ལ། གཅིག་བྱས་ན། ང་རང་ཤིང་སྡོང་རྩེ་ཡ་དང་ཆུ་རྐྱལ་རྒྱག་ལ་དངོས་གནས་སེམས་ཅན་གཞན་པ་ལས་ནས་ཞན་པ་ཡོད་རེད། ཡིན་ན་ཡང་ང་རང་གཟུགས་པོ་རྫིག་པོ། ང་རང་གཟུགས་པོ་རྫིག་པོ་ཨ་ནི་སྤུ་སེར་པོ། ནས་རྣམ་པར་བསྡུར་བ་བྱས་ན། ང་ཕལ་ཆེར་ནགས་གསེབ་འདི་གི་ནང་ལ་ཡག་ཤོས་རེད་བསམ་གྱི་འདུག་འོ། ཁོ་རང་གིས་དེ་འདྲའི་བསམ་པ་ཐག་ཏུ། རྨ་བྱ་མཛེས་མ་ཞིག་དང་འཕྲད་པ་རེད། རྨ་བྱ་དེ་གི་གཤོག་སྒྲོ། ཚོན་མདོག་སྣ་ཚོགས་ཡོད་རེད། ནས་གཞན་ཡང་གཤོག་སྒྲོ། ཡིད་དུ་འོང་བའི་གཤོག་སྒྲོ། ནས་དུ་མ་ཡང་ ནས་དེ་ལ་གང་ལ་བསྡད་ཡོད་རེད། འོ་སེང་གེ་གིས་དེ་མཐོང་ནས་རང་ཉིད་ལ་ཞེན་པ་ལོག་ནས་གང་མགྱོགས་མགྱོགས་ནང་ལ་ལོག་འགྲོ་བ་རེད། དེ་ནས་ཁོ་རང་རང་ཉིད་ལ་སེམས་གསོ་བྱེད་པའི་ཆེད་དུ་ནས་ནང་ལ་ལོག་ནས་སྟབས་བདེ་ཐུག་པ་ཞིག་མཐོང་བ་རེད། ཐུག་པ་མཐོང་རྗེས་ཁོ་རང་ལྷོད་ལྷོད་བྱས་ནས་བསྡད་དུས་བསམ་བློ་འདྲ་མིན་སྣ་ཚོགས་བཏང་བ་རེད། ནས་ཁོ་རང་གིས། ད་ང་ག་རེ་སྐོར་ལ་འགྲན་བསྡུར་བྱས་ན་ཡང་སེམས་ཅན་གཞན་པ་ལས་སྐྱོ་བ་ཞིག་འདུག་ད་ང་ལ་ཁྱད་ཆོས་ག་རེ་ཡོད་རེད། འོ་ཁོ་རང་གིས་དེ་འདྲའི་ཕྱི་ར་བརྒྱབ་ནས་སེམས་པ་དེ་བས་ཀྱང་སྐྱོ་བོ་ཆགས་པ་རེད། སྐབས་འདི་ལ་སེང་གེ་གི་ཨ་ཕ་གིས་ཁོ་ལ། བུ། ཁྱད་ཆོས་མེད་ན་སྐྱོན་ག་རེ་ཡོད་རེད། རི་དྭགས་རྔོན་ཤེས་ཐུབ་ན། སེང་གེ་ཕལ་པ་ཞིག་བྱས་ན་ཡང་། བདེ་སྐྱིད་ཀྱི་འཚོ་བ་སྐྱེལ་ཐུབ་ཀྱི་རེད། འོ་ཁོ་རང་གི་ཨ་ཕ་གིས་ཁོ་ལ་དེ་འདྲའི་གི་སློབ་གསོ་བརྒྱབ་ནས་སེང་གེ་དེ་རྨོངས་གཉིད་ལས་སད་པ་རེད། དེ་ནས་བཟུང་སེང་གེ་དེ་ཉི་མ་རྟག་པར་ཉིན་གུང་བར་དུ་གཉིད་ཡག་པོ་ཁུག་པ་དང་། རི་དྭགས་རྔོན་ནས་གྲོད་ཁོག་རྒྱགས་མཚམས་བར་དུ་ཟ་ནས། བསམ་བློ་ཞིག་རམ་པ་བཏང་བ་བྱས། དེ་ལྟའི་ལྷོད་ལྷོད་ཀྱི་འཚོ་བ་སྐྱེལ་ཐུབ་པ་རེད། དེ་ནས་སྒྲུང་འདི་རྫོགས་པ་རེད། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།